ཁྱོད་ཁ་རོ། ང་ལ་ཡོད། ང་ལ་ཡོད། SK་2 ང་ལ་ཡོད། ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཤང་དོང་སྐྱབས་ཡིན། དེང་སྐབས་འཛམ་གླིང་གི་སྤྱི་ཚོགས་གང་སར་དྲ་ཚོགས་ཀྱི་གློག་རྡུལ་རྩེད་མོ་སྤྱི་དང་དམིགས་བསལ་དུ་ཕབ་ཇི་གི་རྩེད་མོ་ལ་ངན་གོམས་སུ་ཕྱིན་པའི་རྐྱེན་གྱིས་མི་མང་པོ་དཀའ་ངལ་འཕྲད་ཀྱི་ཡོད་པ་རེད། དམིགས་བསལ་དུ་རྩེད་མོ་གི་འཚེ་བའི་རང་བཞིན་དང་དྲག་རྩུབ་ཀྱི་རྐྱེན་གྱིས་མིའི་རིགས་ཀྱི་སེམས་ཁམས་འཕྲོད་བསྟེན་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་པ་ལྟར། རང་རེའི་སྤྱི་ཚོགས་ཀྱི་ནང་དུ་ཡང་དཀའ་ངལ་དེ་གཅིག་མཚུངས་སུ་འཕྲད་ཀྱི་ཡོད་པ་རེད། དེ་ཡོད་ལ། ཨང་དང་པོ་དེ། ཁ་ཏ། ད་ཆ་ཉི་མ་གཅིག་ཆུ་ཚོད་ག་ཚོད་རྩེ་ཡོད། ང་དུས་ཚོད་ད་ཆུ་ཚོད་གསུམ་བཞི་ཟིན་འདྲ་རྟག་པར་རྩེ་དེ། ཏིས་རེ་ཞིག་ཡང་རྩེ་ཡང་ཏིས་རེ་ཞིག་འདྲ་བྱེད་དེ། ག་རེ་བྱས་རྩེ་ཡོད། སྐྱིད་པོ་འདུག་སྐྱིད་པོ་འདུག་འཕྲུལ་ལས་ཀྱི་ཨ་ནི་རྩེད་མོ་རྩེ་སྟངས་ད་ལྟ་པབ་ཇི་ཟེར་ཡ་དེ། འདི་ད་དཔེ་ད་ཁྱབ་ཆེན་པོ་ཞིག་འགྲོ་བྱས། ད་ང་ཚོ་གཞིས་ཆགས་ནང་ལ་ཡིན་ནའི་ད་ག་རང་རེད་ཤག་ད་འདིའི་ཐོག་ལ་ཡང་ཏན་ཏན་ཅིག་བྱས་ན་མ་གཏོགས་འགྲིག་ས་མ་རེད། གང་ཡིན་ཟེར་ང་རང་ཚོ་གི་ཤེས་ཡོན་གྱི་ལྟ་གྲུབ། བསམ་བློའི་ལྟ་གྲུབ་ཅིག་ནང་ལོགས་འཚེ་མེད་ཞི་བ་བྱས་བྱས་འཚེ་བ་མེད་པའི་ཨ་ནི་ལྟ་གྲུབ་དང་བྱམས་དང་སྙིང་རྗེ་དེ་འདྲ་བཤད་ཀྱི་ཡོད་རེད། རྩེད་མོ་འདི་དཔེ་དྲག་པོ་རེད་ཤག་དཔེ་མེ་མདའ་རྒྱག་དང་བམ་རྒྱག་དེ་འདྲ་རྐྱང་རྐྱང་བྱས་ཤག་ཁོ་ཚོ་རྩེ་བའི་དུས་ཚང་མ་ལ་ཕ་གི་བསད་ཤོག་ཁོ་བསད་ཤོག་གྲི་བཙུགས་ཤོག་བམ་རྒྱབ་ཤོག་ཟེར་ཡ་འདྲ་པོ་དེ་འདྲ་རེད་ཤག་གཞི་རྩའི་ད་ལྟའི་བར་དུ་ཕབ་ཇིའི་རྩེད་མོ་འདི་དྲ་ལམ་ནས་ཕབ་ལེན་བྱེད་མཁན་མི་འབོར་ས་ཡ་130་ཙམ་བྱུང་འདུག་དེའི་ཁྲོད་དུ་རྒྱལ་ཁབ་རིམ་པའི་གྲངས་ཐོ་ལྟར་ན། རྒྱ་གར་གྱི་སྤྱི་ཚོགས་སུ་རྩེད་མོ་འདི་ཕབ་ལེན་བྱེད་མཁན་ས་ཡ་116་ལྷག་བརྒལ་ཏེ། འཛམ་གླིང་ནང་གི་ཕབ་ཇིའི་རྩེད་མོ་ཕབ་ལེན་བྱེད་མཁན་གྱི་ཁྲོམ་ར་ཆེ་ཤོས་ཤིག་ཆགས་ཡོད་པ་མ་ཟད། ཉིན་གཅིག་གི་ནང་དུ་རྒྱུན་ལྡན་གྱིས་ཕབ་ཇིའི་རྩེད་མོ་རྩེ་མཁན་མི་འབོར་ས་ཡ་13་ལྷག་ཡོད་པར་འཁོད་འདུག་ད་དེ་ཡིན་རྒྱུ་རྩེད་མོ་རེད་དེ། ད་དཔེ་དེ་ལག་ཆ་ག་ཚད་ཤུགས་ཆེ་ཉོ་ན་དེ་གར་དངུལ་སྤྲད་དགོས་འདུག་བ། དངུལ་སྤྲད། ཨ་ནི་ལག་ཆ་ཤུགས་ཆེ་དེ་ཡོད་དུས་ཨ་ནི་ཕ་གི་དེ་ད་བསད་ཐུབ་ཀྱི་ཡོད་པ་དང་གཏོར་ཐུབ་ཀྱི་ཡོད་པ་དེ་འདྲས་ཅིག་མཐོང་ཡོང་དུས་ཨ་ནི་དགའ་ཚོར་བྱས་བྱས་ནས་དེ་འདྲས་བྱས་ཡོང་དུས་ད་དེ་གསལ་པོ་ཞེ་པོ་ཅིག་རེད་འདུག་བ། ཕྱོགས་གཅིག་ནས་ང་རྒྱལ་སྐྱེ་དང་འགྲན་སེམས་སྐྱེ་དང་གོམས་གཤིས་ཁོ་རང་ཆགས་སྡོད་ཀྱི། གཉིས་ནས་ད་ཁོ་ཚོས་དེ་བཟོས་ཁོ་རང་དངུལ་གྱི་དོན་དག་བཟོས་ཤག་རེད་བ། བྱས་ཙང་ཨ་ནི་ལག་ཆ་ག་ཚད་རྙོག་དྲ་ཆེ་དེ་ཉོས་པ་ཡིན་ན་གོང་ཆེ་ཕར་ཕྱོགས་གཏོར་ཐུབ་ཡས་དེ་ཉོས་པ་ཡིན་ན་དེ་ཙམ་གྱིས་ཀྱི་དངུལ་སྤྲད་དགོས་དུས་སོ་སོ་གི་དངུལ་ཤོར་འགྲོ་ཡས། ཨ་ནི་ཀླད་པའི་ནང་ལ་ང་རྒྱལ་ཕྲག་དོག་ཅིག་སྐྱེ་ཡས། དེ་འདྲས་ཆགས་ཡོང་འདུག་བ། དེ་འདྲས་བྱས་དུས་ང་ཚོ་བོད་ལ་ཡིན་ན་དཔེར་ན་དཔེ་ཆ་རེ་ལྟ་མཁན་ཅིག་ཡིན་ན། དམག་རྒྱག་ཡས་དཔེར་ན་གླིང་སྒྲུང་བཟོ་འདྲ་དེ་འདྲས་ཡིན་ན་ཅིག་དམག་རྒྱག་ཡས་བཟོ་འདྲ་དང་། དེ་མིན་པའི་གི་ཡང་ཅིག་འདོད་པའི་བསྟན་བཅོས་བཟོ་འདྲ་དང་དེ་འདྲའི་ཤུགས་ཆེན་པོ་ཀློག་ཡས་ཡོད་མ་རེད། དཔེ་ཆ་ལྟ་མཁན་ཡིན་ན་དེ་འདྲའི་ལབ་གི་རེད། དེ་ག་རེ་ཟེར་ན་འདི་ཚོ་གི་ཁོ་འདོད་པའི་བསྟན་བཅོས་དེ་ཤུགས་ཆེན་པོ་ཡང་སེ་ལྟ་བསྡད་མཁན་ཅིག་ཡིན་ན་འདོད་ཆགས་འཕེལ་འགྲོ་གི་ཡོད་རེད་བ། ད་དམག་རྒྱག་ཡས་དང་དེ་འདྲས་ཡིན་ན་ནི་ང་རྒྱལ་དང་ཞེ་སྡང་དེ་འདྲས་འཕེལ་གི་ཡོད་ཙང་། ཁོ་དཔེ་ཆ་ལྟ་ཡས་དམིགས་ཡུལ་ཁོ་རང་ད། བྱམས་སྙིང་རྗེ་ཡོད་མཁན་དང་ང་རྒྱལ་ཕྲག་དོག་ད་དུག་གསུམ་མེད་པ་བཟོ་ཡས་དོན་དག་རེད་བ། ད་དེ་ཚོ་ཚང་མ་འཕེལ་བཅུག་གི་འདུག་བ། དྲང་པོ་བཤད་དུས་དཔེ་ཆ་ལྟ་མཁན་མེད་ན་ཡང་ད་དེ་ཚོ་མ་དགོས་ཅིག་རེད་འདུག་བ། ལྷག་པར་དུ་ང་ཚོས་གཟབ་གཟབ་མ་བྱས་ན། ང་རང་རང་གི་ཉམས་མྱོང་ཐོག་ལ་བོད་པའི་སྤུ་གུ་ཆུང་ཆུང་དེ་འདྲས་མང་པོ་ཅིག་གིས་འདི་ད་པབ་ཇི་ལྟ་གི་ཡོད་ན་ག་རེ་ལྟ་གི་ཡོད་ན་ཕ་གི་འདི་མོ་བལ་ཕོན་འདི་ཅིག་ཤེལ་སྒོར་ཆུང་ཆུང་འདི་སྒང་ལ་བའི་སྤུ་གུ་གཉིས་གསུམ་ཅིག་ཨུ་ཚུགས་བརྒྱབ་ནས་ལྟ་བསྡད་རེད་བ། དེ་འདྲས་ད་རྒྱ་གར་ནང་ལ་སྤུ་གུ་ཆུང་ཆུང་ས་ཡ་མང་པོ་ད་ཁ་ཤས་ལོང་བ་ཆགས། ཁ་ཤས་མིག་སྐྱོ་བོ་ཆགས་ཤག་ཟེར་གི་ཡོད་རེད། བྱེད་དུས་ད་ང་ཚོ་ད་བོད་པའི་མི་རབས་འདི་ག་འདྲ་ཅིག་བཟོ་ཡ་ཡིན། ད་དྲང་པོ་བཤད་ན་སློབ་སྦྱོང་དང་གཞན་དག་ཕར་བཞག་ཤོག་ཨ་ལས། མིག་ཐང་ཐང་མེད་དེ་གི་འདི་འདྲའི་ཆུ་ཅིག་བྱུང་སོང་ན། ཨ་ནི་ད་ལྟ་པབ་ཇི་ཟེར་མཁན་དེ་ཅིག་ད་དཔེ་དེ་ཁ་ཤས་དཔེ་དེ་ཆུ་ཚོད་18་19་དེ་འདྲའི་ཁ་ལག་མ་ཟ་ནས་ལྟ་གི་ཡོད་རེད་ཟེར་གི་འདུག་ད་འདི་ནི་དབྱིངས་ཞུགས་ནས། May will allow Tibet to get some good nades onto them. ཡིན་ནའང་། ཉེ་སྔོན་ཨ་རིའི་ཁུལ་ནས་བོད་མིའི་མིང་ཐོག་ནས་ཁུལ་དེའི་PMCO་ཞེས་པའི་ཕབ་ཇིའི་རྩེད་འགྲན་ལ་ཞུགས་ཏེ་རྟིང་རྩོད་འགྲན་བསྡུར་དུ་སླེབས་མཁན་གྱི་བོད་མི་རྣམ་རྒྱལ་རྡོ་རྗེ་ལགས་ཀྱིས་བོད་མིའི་སྤྱི་ཚོགས་སུ་དྲ་ཐོག་གི་རྩེད་མོ་རིགས་ལ་རྒྱབ་སྐྱོར་བྱེད་མཁན་ཉུང་ཉུང་ཡིན་པར་བརྟེན། རྒྱལ་སྤྱིའི་སྒང་ལ་རྩེད་མོ་གི་ལམ་ནས་བོད་པའི་མིང་སླེབས་ཐུབ་མེད་པར་འགྲེལ་བརྗོད་གནང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་རྣམ་རྒྱལ་རྡོ་རྗེ་ཡིན། ཨ་ནི་ང་སྐྱེས་ས་དེ་ཀི་ལེམ་ཊོན་ཞེས་བྱ་ལྡེ་ར་ལྡུན་ནས་ཡིན། ཨ་ནི་ད་ལྟ་ང་བོ་སི་ཊོན་ལ་ཡོད། ད་ད་ལྟ་ང་ཚོ་རི་སེན་ལི་ཊོར་ན་མེན་ཊི་རྩེ་རྒྱུ་དེ་མིང་ལ་PMCO་ལབ་རེད། ད་PMCO་ལབ་ན་ད་འཛམ་གླིང་ནང་ནས་པབ་ཇི་མོ་བལ་གྱི་ཊོར་ན་མེན་ཊི་ཆེ་ཤོས་ཅིག་རེད། ཨ་ནི་འོ་འདི་ལ་ད་འཛམ་གླིང་གང་ས་ནས་བརྩིས་ན་60,000་མན་ཆད་རེད། ཊིམ་པར་ཊི་སི་པེ་ཊི་བྱེད་མཁན། ཨ་ནི་ང་ཚོ་ནོར་ཐ་མེ་རི་ཀ་ནས་བརྩིས་དུས་ཊིམ་2,000་མ་ཟིན་ཙམ་པར་ཊི་སི་པེ་ཊི་བྱེད་མཁན་ཡོད་རེད། ཨ་ནི་2,000་ནང་ནས་ང་ཚོ་ཊོབ་30་ནང་ལོགས་སླེབས་དུས་ཨ་ནི་འདི་ཊོར་ན་མེན་ཊི་དེ་ལ་ང་ཚོ་ཀོ་ལི་ཕའི་ཆགས་རེད། ཨ་ནི་ཀོ་ལི་ཕའི་ཆགས་ནས་ད་ལོ་ང་ཚོ་དེ་སེ་མི་ཕའི་ནལ་བར་དུ་སླེབས་སོང་། ད་སེ་མི་ཕའི་ནལ་ལ་ད་ནོར་ཐ་མེ་རི་ཀ་གང་ས་བརྩིས་ན་ང་ཚོ་ ཊོབ་26་རེད་ད་ལོ། དངུལ་དང་པེ་ཤན་ལབ་ན་ད་ལྟ་བར་དུ་ང་ཚོ་པེ་ཤན་རང་བྱེད་དུ་བཙལ་ཡིན། ཨ་ནི་PMCO་ལབ་ན་ད་PMCO་ནང་ཊིམ་འདི་དཔེ་མང་པོ་ཡོད་རེད། ད་ཨིན་ཇི་ཊིམ་འདྲ་བོ་དེ་འདྲ་དང་རྒྱ་མི་ཊིམ་འདྲ་བོ་དེ་འདྲ་ཁོང་ཚོ་ལ་སྤོན་སར་འདྲ་བོ་དེ་འདྲ་དང་སཔོར་ཊི་དཔེ་ཡག་པོ་ཡོད་ར། ཨ་ནི་ཁོང་ཚོ་ལ་དངུལ་ཁོང་ཚོ་དངུལ་དགོས་ནི་ད་རྩེ་སྐོར་ཊིམ་མང་པོ་ཡོད་རེད། ང་ཚོ་ད་ལྟ་ད་བོད་པ་ལབ་ན་ད་བོད་པ་ན་ད་གེ་མིང་ལ་སཔོར་ཊི་བྱེད་མཁན་དཔེ་དཀོན་པོ་འདྲ་རེད་དོ། ཨ་ནི་ད་ལྟ་གསར་པ་སླེབས་ཚར་འགྲོ་ར། ཨ་ནི་འོན་ཅི་ནས་ད་ང་ཚོ་སྤོན་སར་འདྲ་བོ་དེ་འདྲ་ཁེལ་ཡོད་མ་རེད། ང་རང་ཚོ་ད་པེ་ཤན་གི་རང་བྱེད་ཡོད་རེད། ཨ་ནི་ད་ལྟ་ང་ཚོ་PMCO་ཊུར་ན་མེན་ཊི་འདི་ན་སེ་མི་ཕའི་ནལ་སླེབས་དུས་ཨ་ནི་ང་ཚོ་ལ་སྒོར་མོ་600་རྔན་པ་རག་གི་རེད། ཨ་ནི་ད་ང་འདྲ་བོ་བྱས་ནས་ད་ང་དང་ང་རང་ཊིམ་ལོ་གཉིས་རྩེད་མོ་འདི་པབ་ཇི་འདི་དཀའ་ལས་བརྒྱབ་རྩེ་མེན་རི་ཛན་འདི་PMCO་འདི་རང་རེད། ཨ་ནི་PMCO་International Tournament་ཡིན་དུས་ཨ་ནི་ད་བོད་པ་སྤྱི་ཚོགས་ལབ་ན་བོད་པ་སྤྱི་ཚོགས་ནང་སློབ་སྦྱོང་དང་རྩེད་མོ་བཀོད་ནས་ཨ་ནི་མིང་བཟོ་མཁན་མང་པོ་འདུག་ཡང་གེ་མིང་ཀོ་མུ་ནི་ཊི་ལ་དེ་འདྲ་བར་དུ་སུ་གཅིག་ཅིག་མིང་བཞག་མི་འདུག་ཨ་ནི་ང་ཚོ་ཐེངས་མ་གཅིག་ད་International Level་ལ་ཊིམ་གཞན་པ་མཉམ་དུ་ཀམ་པིཊ་བྱས་ནས་ཨ་ནི་སོ་སོ་མིང་ཅིག་བཞག་འོ་ལབ་ནས་ཨ་ནི་ད་ལྟ་ང་ཚོ་འདི་ད་ལོ་PMCO་འདི་རྩེ་རེད། ཨ་ནི་PMCO་འདི་ང་ཚོ་རྩེ་དུས་ཀོ་ལི་འདི་སེ་མི་ཕའི་ནལ་བར་དུ་སླེབས་དུས་ཨ་ནི་ང་ཚོ་དཔེ་དགའ་བོ་བྱུང་སོང་། ཨ་ནི་ཨེ་འདི་རང་བོད་པ་མི་ཚང་མ་ཏིས་གེ་མིང་ལ་སཔོར་ཊི་བྱས་ན་ངས་དཔེ་ཡག་པོ་མཐོང་གི་འདུག་ཨ་ནི་ངས་ད་ལྟ་འདི་ང་ཚོ་བོད་པ་སྤྱི་ཚོགས་ལ་མི་མང་ཆེ་འདི་པབ་ཇི་སྐོར་ལ་ཧ་མ་གོ་དུས་ཨ་ནི་སཔོར་ཊི་བྱེད་ར་རག་གི་མི་འདུག་ཨ་ནི་གེམ་རྩེ་མཁན་ཚོ་ལ་ཨ་ནི་ངའི་བསམ་ཚུལ་ལ་སཔོར་ཊི་བྱས་ན་ཡག་པོ་བསམ་གི་འདུག་ག་ཅི་ལབ་ན་ད་རྒྱ་གར་འདྲ་བོ་བྱས་ན་ཡིན་ན་ཨ་ནི་པབ་ཇི་ཁོ་རང་རྩེ་ནས་ལའིབ་བཟོ་མཁན་མང་པོ་ཡོད་རེད། ད་ལྟ་ཨ་ནི་ཊུར་ན་མེན་ཊི་རྩེ་ན་ཡིན་ན་རེད། ཨ་ནི་ཡུ་ཊུབ་སི་ཊ੍ރི་མིང་བྱས་ན་ཀ་རེ་ཡོད་རེད་འདི་ལ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། དེ་བཞིན་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དུ་གནས་བཞུགས་བྱེད་མཁན་གྱི་བོད་མི་སྐར་མ་ཡེ་ཤེས་ལགས་ཀྱིས་ཕབ་ཇི་རྩེད་མོ་འདི་གི་དགེ་ཕན་གཙོ་བོར་འགྲེལ་བརྗོད་བྱས་པའི་བརྙན་ཞིག་འདི་གར་བསྐུར་ཡོང་བའི་ནང་དུ། དེང་སང་བོད་པའི་སྤྱི་ཚོགས་ཀྱི་ནང་དུ་ཕབ་ཇི་རྩེད་མཁན་མང་དུ་འགྲོ་བཞིན་ཡོད་དུས། སོ་སོའི་རིགས་གཅིག་རྐང་འཛིན་གྱི་རྩེད་མོ་ཡག་པོ་རྩེས་ཤེས་ན་དྲ་ལམ་ནས་སྒོར་མོ་གསོག་ཐུབ་པའི་སྐོར་ལ་ངོ་སྤྲོད་གནང་ཡོད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱིས་པབ་ཇི་སྐོར་ལ་བསམ་ཚུལ་ཅིག་ང་རང་བསམ་ཚུལ་ཅིག་བཤད་ན་བསམ་སོང་། ཨ་ནི་ག་ཅི་ལབ་ན་ང་ནམ་རྒྱུན་ནས་པབ་ཇི་ཨོ་རྩེ་གི་ཡོད་ར། ཨ་མཉམ་པོ་ལ་ང་རང་གིས་བི་ཌི་ཡོ་བཟོས་ཡོད་ར། པབ་ཇི་སྐོར་ལ་བི་ཌི་ཡོ་གཉིས་བཟོས་ཡོད། ཀརྨ་སི་ནི་མ་ང་རང་གི་ཆེ་ནལ་ནང་བླུགས་བཞག་ཡོད། འོན་ཏེ་Tibetan PUBG ལབ་ནས་ད་འོན་ཏེ་གི་དེ་གནས་ཚུལ་བཤད་ན་བསམ་སོང་ར། ཨ་ནི་ནམ་སྤྱིར་བཏང་གི་ད་པབ་ཇི་ལ་མང་པོ་རྩེ་ན་ད་བེ་ནི་ཕིཊ་ཡོད་ར། ཨ་ནི་ཁེ་ཕན་དང་གནོད་གཉིས་ཀ་ཡོད་ར། ཨ་ནི་ངེད་ཀྱི་དེ་རིང་བརྙན་ཐུང་འདི་ནང་ལ་པབ་ཇི་གི་བེ་ནི་ཕིཊ་སྐོར་བཤད་དགོས་བསམ་སོང་ར། ཨ་ནི་ད་པོ་ཡིན་ཊི་དང་པོ་དེ་ངས་ག་རེ་བསམ་གི་ལབ་ན། པབ་ཇི་ཡག་པོ་རྩེ་གི་ཡོད་ན་གལ་སྲིད་ཨ་ནི་སོ་སོ་ཀམ་པི་ཊི་ཤན་གེམ་ཀམ་པི་ཊི་ཤན་མང་པོ་དང་དེ་འདྲ་ནང་འཛུལ་ནས་པོ་རོ་ཕེ་ཤ་ནལ་རེད་བྱས་ནས་པེ་ཤ་མང་པོ་སོ་སོ་བསགས་ཡོད་ད། ཨ་ནི་པོ་ཡིན་ཊི་གཉིས་པ་དེ་ངས་ག་རེ་འདུག་ལབ་ན། པབ་ཇི་ཡག་པོ་རྩེ་གི་ཡོད་ན་ཨ་ནི་ག་ད་སི་ཊ੍ރིམ་མང་པོ་བྱས་ད་དེང་སང་ཡུ་ཊུབ་བྱས་ཊུ་ཝིཆ་དེ་ཚོ་ནང་སི་ཊ੍ރིམ་བྱས་ནས་ཡང་སོ་སོ་པོ་རོ་ཕེ་ཤ་ནལ་བཟོས་ད། ཨ་ནི་གསུམ་པ་དེ་ངེད་ཀྱི་ག་ལབ་ན་དེང་སང་དམིགས་བསལ་གྱི་དེང་སང་ད་ལོག་ཌའུན་ཡིན་དུས་ཕྱི་ལོགས་ཞེ་དྲག་ཐོན་མེད་དུས་ཨ་ནི་སོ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 ་ནང་ལོགས་ལ་ཁོ་རན་ཊིན་བྱས་ནས་དེ་མགོ་འཐོམ་འདུག་ད་པབ་ཇི་ནང་མཉམ་པོ་ལ་མི་འདྲ་མི་འདྲ་འདུག་ཨ་ནི་སོ་སོ་གི་སྐད་ཆ་བཤད་སྟངས་དང་སོ་ཤ་ལའི་ཟེ་ཤན་དེ་ཚོ་ཡི་དེ་ཡར་རྒྱས་འགྲོ། ཨ་ནི་འོ་དེ་གསུམ་དེ་ད་ངེད་ཀྱི་པབ་ཇི་པོ་ཡིན་ཊི་ཁེ་ཕན་དེ་གསུམ་མཐོང་སོང་ངེད་ཀྱི། ད་ད་ལྟ་གོ་བ་ལྟ་ནས་ལོ་ཆུང་ང་མང་ཆེ་པབ་ཇི་ལ་དགའ་བོ་ཡོད། མེན་རི་ཛན་དེ་ངའི་བསམ་ཚུལ་ལ་ད་ད་ལྟ་འདི་ཇེ་ནེ་རེ་ཤན་འདི་ལ་མི་ཚང་མ་ལ་ཕོན་ཡོད་དུས་ཨ་ནི་ཌའུན་ལོཌ་བྱས་ནས་རྩེ་དེ་ལས་སླ་བོ་ཡོད་ར། ཨ་ནི་འོ་འདི་ངའི་མེན་རི་ཛན་འདྲ་ཞིག་མཐོང་གི་འདུག་ཨ་ནི་གཞན་པ་རི་ཛན་ལབ་ན་རྒྱ་གར་ལ་ད་ཊུར་ན་མེན་དངུལ་ཊུར་ན་མེན་མང་པོ་ཡོད་དུས་ཨ་ནི་དངུལ་ཐོབ་པ་དེ་འདྲའི་ཅན་སི་ཡོད་དུས་ཨ་ནི་ཕྲུ་གུ་ལོ་ཆུང་བ་ཚང་མ་ངས་ཨིན་སི་པ་ཡར་ཆགས་ཡོད་བསམ་གྱི་འདུག་ཨ་ནི་གཞན་པ་ཡུ་ཊུབ་ལབ་ན་ཡུ་ཊུབ་ལ་སི་ཊ੍ރི་མིང་བྱས་ནས་དངུལ་བསགས་ད་ལྟ་ད་དེ་ཇེ་ནེ་རེ་ཤན་ལ་ཡག་པོ་ཡོད་དུས་ཨ་ནི་ངས་ཁོང་ཚང་མ་ད་མེན་པབ་ཇི་ལ་དགའ་བོ་ཆགས་དེ་ངས་ད་དེ་རང་མཐོང་གི་འདུག་གཞི་རྩའི་ཁ་སང་ཚེས་2་གི་ཉིན་རྒྱ་གར་གྱིས་དྲ་ཐོག་རྩེད་མོ་ཕབ་ཇི་གཙོ་བྱས་པའི་རྒྱ་ནག་གི་མཉེན་ཆས་118་ལྷག་བཀག་སྡོམ་བྱས་ཡོད་པ་ལྟར། ཕྲུ་གུ་གཉིས་ཀྱི་ཨ་མ་ཡིན་པའི་ཨ་ཅག་ཟླ་སྒྲོན་ལགས་ཀྱིས་ཀྱང་རྒྱ་གར་གྱིས་ཕབ་ཇི་གི་རྩེད་མོ་དེ་བཀག་སྡོམ་བྱས་པར་དགའ་བསུ་ཞུས་པ་དང་ལྷན་དུ། ཁོང་གི་ཕྲུ་གུ་གཉིས་ཀྱིས་ཀྱང་ཕབ་ཇི་གི་རྩེད་མོ་རྩེ་ཡ་མང་དྲགས་པར་བརྟེན་དཀའ་ངལ་འཕྲད་བཞིན་ཡོད་སྐོར་འདི་ལྟར་གསུངས་ཡོད། པབ་ཇི་དེ་རྒྱ་གར་གཞུང་གིས་བཀག་ནས་དཔེ་ཡག་པོ་བྱུང་ཤག་དངོས་གནས་ཁོ་ཕན་པོ་ཞེ་པོ་བྱུང་སོང་། ང་རང་ཕྲུ་གུ་ཆ་བཞག་ན་པབ་ཇི་རྩེ་ནས་བླ་འཁྱེར་མི་འདུག་ག་ཚོད་བཤད་ནས་ཉན་གྱི་མེད་ར་ཡ། ཨ་ནི་དགོང་དག་མཚན་ཐོ་རངས་བར་དུ་རྩེ། ཉིན་གུང་ཉལ་ཏེ། ད་སློབ་སྦྱོང་བྱེད་ཡ་ད་ག་རེ་ཡིན་ནའི་དཔེ་འཐུས་ཤོར་འགྲོ་གི་འདུག་ར། ཨ་ནི་བཤད་ན་ཉན་གྱི་མི་འདུག་ད་ཕྲུ་གུ་ང་རང་ཕྲུ་གུ་གཅིག་པོ་མ་རེད། མི་ཚང་མ་ཕྲུ་གུ་དུད་ཚང་ཕྲུ་གུ་ཚང་མ་འདི་རྩེ་དེ་ད། སྤུ་གུ་ཡི་གཅིག་པུ་མ་རེད། མི་རྒན་པ་ཡི་རྩེ་གི་འདུག་ར། དེ་ད་ཕན་པོ་དཔེ་བྱུང་སོང་། ག་རེ་ལབ་ན་འཐུས་ཤོར་དཔེ་མང་པོ་འགྲོ་འདུག་ར། བཤད་ན་ནི་ཉན་གྱི་མི་འདུག་ད་འདི་རྒྱ་གར་གཞུང་ཁོ་རང་གི་བཀའ་ར་ཕན་པོ་ཞེ་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ད་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ངའི་དྲན་ཚོད་ཁོ་རང་ནང་ལོགས་ལ་ཨ་མི་རི་ཀ་འདི་བ་ནང་ལོགས་ལ་ཡིན་ན། ཨ་ནི་དེ་འདྲའི། ད་ཕ་མས་ཀྱི་དེང་སང་དུས་ཚོད་དེ་འདྲའི་རེད་འདུག་བ། ད་ཕ་མས་དྲང་པོ་བཤད་ན་ཕ་མ་མང་པོ་ཅིག་སྤུ་གུ་བཟོ་ཐུབ་ས་ཅིག་རེད་འདུག་བ། ནུབ་ཕྱོགས་ལ་ཧ་ལམ་དེ་འདྲའི་རེད་ད། ད་ཕྱི་ལོགས་མཐུན་རྐྱེན་འདྲ་མི་འདྲ་བརྗོད་དུས་ཨ་ནི་དུས་ཚོད་སྤུ་གུ་དེ་ལ་དབྱིངས་བཅུག་ནས་དེ་བཞག་ཨ་ནི་སྤུ་གུ་གཅིག་དང་ཊི་ཝི་མདུན་ལ་བཞག་ནས་ཨ་ནི་ཆུ་ཚོད་མང་པོ་ཕྱི་ལོགས་འགྲོ་བཞག་ཡོད་ཟེར་དེ་འདྲའི་སྐད་ཆ་འདུག་བ། འོ་དེ་འདྲས་བྱས་ནས་དེ་ནས་དྲག་པོའི་གི་དུས་ཚོད་ད་ག་རེ་ནས་ལྟ་ཡོང་དུས་ཨ་ནི་སྤུ་གུ་གི་ད་སྤུ་གུ་དུས་ཚོད་དེ་ལོ་ཆུང་ཆུང་གི་དུས་ཚོད་དེ། ཅིག་རི་མོ་ཡོད་མཁན་འདི་འདྲས་དང་ཁྲ་ཁྲ་ཟིང་ཟིང་ལྟ་ཡས་དང་ཅིག་རེ་བ་ག་རེ་ཡིན་ན་ཟེར་ནས་འདྲ་མི་འདྲ་ཚང་མ་བྱེད་ཡས་ཀྱི་འདི་འདོད་པ་དང་དགའ་སྤྲོ་དགའ་སྣང་འདྲ་བོ་འདི་ཡོད་རེད་མ་གཏོགས་ཀྱི་ལེགས་ཉེས་རྣམ་དབྱེ་འབྱེད་ཡས་ཀྱི་ནུས་པ་ཞེ་དྲག་མི་འདུག་བ། འོ་དེ་མེད་དུས་དེ་འདྲས་བལྟས་དུས་ནི་དེ་ང་ཚོ་ཀླད་པ་འདི་ད་ཨིན་ཇི་ཡིན་ན་impressionable་ཟེར་གི་རེད། ཁོ་བཟོ་ལྟ་བཟོ་ཆོག་ཆོག་ཅིག་ཆགས་བསྡད་ཡོད་དུས་དེ་ལ་གོམས་འགྲོ་གི་འདུག་བ། གོམས་དུས་དཔེར་ན་ང་ཚོ་ད་དེ་རེད། ང་ཚོ་འདི་ངན་གོམས་ཟེར་གྱི་བ་ལང་ཤོར་ཟེར་གྱི་ཨིན་ཇི་addiction་ཟེར་གྱི་བ་ད་འདི་རེད། ཁོ་addiction་ཟེར་དུས་ཡིན་གཅིག་མིན་གཅིག་ཅིག་ཉེས་རྟགས་འཐེན་བསྡད་མཁན་འདྲ་ཅིག་དགོས་མ་རེད་བ། ཁོ་ཆང་ལ་ངན་གོམས་ཤོར་ཡས་ཡོད་རེད། ཀོ་ཧྥི་འཐུང་ནས་ངན་གོམས་ཤོར་ཡས་ཡོད་རེད། ཇ་འཐུང་ནས་ངན་གོམས་ཤོར་ཡས་འདུག་ཚང་མ་ད། ཀླད་པ་ལ་དགའ་རོགས་གོམས་ཚར་དུས་ཀླད་པ་གིས་འདི་འཁྱེར་ཤོག་ཟེར་གོ་རེད་ནི་བཀག་ཐུབ་ཀྱི་ཡོད་མ་རེད། ད་ངན་གོམས་ཤོར་ཟེར་འདི་ཟེར་གོ་རེད་བ། འདི་དཔེ་དེ་ཞེ་པོ་ཅིག་ཉེན་ཁ་ཚ་བོ་རེད་འདུག་བ། ལོ་ཁ་ཤས་ཀྱི་གོང་ལ་འདི་བཤད་ན་འབྲེལ་བ་ཡོད་པ་ཅིག་རེད། ལོ་ཁ་ཤས་ཀྱི་གོང་ལ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ང་ཚོ་ཚན་རིག་གི་ཚོགས་འདུ་ཅིག་ཚོགས་པའི་སྐབས་ལ། ཝ་ཤིང་ཊོན་ཌི་སི་ནས་ཡོང་མཁན་གྱི་ད་དེ་འདྲའི་ཅིག་སློབ་གཉེར་ཁང་ཆེན་པོ་ཅིག་གི་འདི་རེད་ཤག་ངེས་སྟོན་པ་རེད་ཤག་ཨ་ཅག་ཅིག་འདུག་ད་དེ་ད་ལྟ་addiction་ཟེར་དེ་ངན་གོམས་ཟེར་དེ་སྒང་ལང་ཤོར་ཟེར་སྦྱོར་བ་དེ་སྒང་ལ་ཞེ་པོ་ཅིག་མཁས་པ་རེད་ཟེར། དེ་དུས་མོ་རང་གིས་ག་རེ་ལབ་སོང་ཟེར་ན། སྤྱིར་བཏང་མིའི་གི་ཀླད་པ་ནང་ལོགས་ལ་ཡག་ག་དང་སྡུག་ག་དབྱེ་བ་ཕྱེ་ཐུབ་ཡས་ཀྱི་རང་བཞིན་ལྷན་སྐྱེས་ཀྱི་ཀླད་པ་ལ་ནུས་པ་ཡོད་རེད། ཁོ་རང་བཞག་བཞག་ན། རང་བཞིན་འགྲོ་སྟངས་བཞག་བཞག་ན་ཨ་ནི་སོ་སོ་གཟུགས་པོ་ལ་ག་རེ་དགོས་ཀྱི་ཡོད་མེད་དེ། དཔེར་ན་གཟུགས་པོ་ལ་ཡིན་ན་གང་ལ་གང་འཚམ་གྱི་དཔེར་ན་རྨ་འདྲ་ཅིག་བཟོས་ན་གང་ལ་གང་འཚམ་གཟུགས་པོ་ཁོ་རང་གིས་ཕར་དྲག་བཅུག་གི་འདུག་བ། འོ་དེ་འདྲའི་ནུས་པ་ཡོད་རེད། ཡོད་རེད་དེ་ཡིན་ན་ཡང་། ག་རེ་ཡིན་ན་གཅིག་ལ་དཔེར་ན་ད་ཆང་ཡིན་ན་རེད། ཉེས་རྟགས་ཡིན་ན་དེ་འདྲ་གཅིག་ལ་ངན་གོམས་ཕྱིན་པ་ཡིན་ན། ཨེ་ནི་ཀླད་པ་གི་རང་བཞིན་གྱི་ཀླད་པ་དེ་གིས་ཁོ་ལ་བསླབ་བྱ་ཐེངས་ཁ་ཤས་རྒྱབ་ཀྱི་རེད། ད་འདི་མ་བྱེད་ཡག་པོ་མི་འདུག་དཔེར་ན་ཐ་མག་འཐེན་མ་མྱོང་མཁན་གྱིས་ཐ་མག་འཐེན་ན་གློ་རྒྱབ་ཀྱི་རེད་དེ། འོ་དེ་གློ་རྒྱབ་ཡས་དེ་ཁྱོད་རང་ཡག་པོ་མི་འདུག་ཟེར་གོ་རེད། དེ་མ་གོ་ང་ཚོ་ཆམ་པ་འདི་ཚོ་རྒྱབ་དུས་གློ་རྒྱབ་ཀྱི་འདུག་བ། གློ་རྒྱབ་ཡས་དེ་ད་ཁྱོད་རང་ཅིག་དགོད་བྲོ་བྱེད་ཀྱི་འདུག་བ། གཟབ་གཟབ་བྱས་ཟེར། ད་འདི་ཚོ་ཕར་འབུ་འདྲ་དེ་འདྲ་འདུག་ཕར་གཡུག་ཟེར། གློ་རྒྱབ་ནས་གཡུག་ཟེར། ཅེས་ལུས་ཀྱི་ཆ་ཚང་བསྟན་གྱི་འདུག་བ། ད་སློབ་སྦྱོང་སྦྱངས་པ་ཡིན་ན། བྱས་ཙང་འདི་བསྟན་ཡོང་གི་རེད། ད་དེ་བསྟན་ཡོང་དུས་ད་ཀླད་པ་གིས་ཐེངས་མ་གཅིག་ལབ་ཀྱི་རེད། གཉིས་ལབ་ཀྱི་རེད། གསུམ་ལབ་ཀྱི་རེད། གང་འཚམ་གཅིག་ནས་བརླག་མ་ཚར་ནས་ཨེ་ནི་གཡུག་བཞག་འདུག་བ། ཀླད་པ་རང་བཞིན་གྱིས་ད་ཀླད་པ་གི་ནུས་པ་དེ་བཞག་ཨེ་ནི་ངན་གོམས་ཤོར་ཕྱོགས་ཀྱི་ཀླད་པ་འདི་ཤུགས་ཆེ་རུ་ཕྱིན། ཨེ་ནི་འདིའི་ཀླད་པ་འདི་གི་ཀླད་པ་ཡག་ག་འདི་གི་ནམ་རྒྱུན་གྱི་ད་རང་བཞིན་གྱི་ཀླད་པ་འདི་གི་སྟངས་འཛིན་བྱེད་མ་ཐུབ་པ་ཡིན་ཙང་ཨེ་ནི་ངན་གོམས་དེ་གར་སྒང་ལ་ཕྱིན། ཨེ་ནི་ཁྱོན་ནས་བཟོ་བཅོས་རྒྱབ་མ་ཐུབ་ཀྱི་ད་ང་ཚོའི་སྤྱི་ཚོགས་ནང་ཡོང་བསྡད་ཀྱི་འདུག་བ། ཆང་ལ་ངན་གོམས་ཤོར་ནས་རྩ་བ་ཉིད་ནས་བཟོ་བཅོས་རྒྱབ་མ་ཐུབ་མཁན་རེད་བ། ཐ་མག་ལ་ངན་གོམས་ཤོར་ནས་རྩ་བ་ཉིད་ནས་བཟོ་བཅོས་རྒྱབ་མ་ཐུབ་མཁན་ག་ཚད་ལབ་ནས་བཟོ་བཅོས་རྒྱབ་མ་ཐུབ་མཁན་ཆགས་ཀྱི་འདུག་བ། ཨོ་ཞེ་པོ་ཅིག་ཉེན་ཁ་ཚ་བོ་རེད་ད། ཞེ་པོ་ཅིག་ཉེན་ཁ་ཚ་བོ་རེད། Video game འདི། ཨ་རིར་སེམས་ཁམས་རིག་པའི་ཐོག་འབུམ་རམས་པའི་སློབ་སྦྱོང་ཐོབ་མཁན་གྱི་བོད་མི་ན་གཞོན་ཀུན་དགའ་ནོར་འཛིན་ལགས་ཀྱིས། བྱིས་པ་རྣམས་དྲ་ཐོག་གི་རྩེད་མོ་ལ་གཡེང་བར་མཐའ་གཅིག་ཏུ་བཀག་འགོག་བྱེད་རྒྱུ་མེད་པར། རྩེད་མོ་རྩེ་རྒྱུར་ཆུ་ཚོད་ཚད་བཀག་བྱེད་རྒྱུ་དེ་ནི་ཐབས་ལམ་ཡག་ཤོས་ཤིག་ཡིན་པར་ངོ་སྤྲོད་གནང་ཡོད། Video game འདི་སྤུ་གུ་ཚང་མ་རྩེ་གོ་ལ། ད་ཨ་རི་ལ་ཡིན་ནའི་རྒྱ་གར་ལ་ཡིན་ནའི་ཡུ་རོབ་ལ་ཡིན་ནའི་ད་ད་རིང་སང་མི་སྤུ་གུ་ཆུང་ཆུང་དེ་ཚོ་སྣང་བ་སྐྱིད་པོ་བཟོ་ཡ་དང་སོ་སོ་རྩེད་མོ་རྩེ་ཡ་དེ་དོ་སྣང་དེ་ཏོག་ཙམ་ལོགས་ཀ་འདྲ་བོ་ཆགས་བསྡད་ཡོད་ར། སྔོན་མ་ཡིན་ན་ད་ང་ཚོ་ཕྱི་ལོགས་ལ་སོ་སོ་སྤུ་གུ་གཞན་པ་མཉམ་དུ་རྩེད་མོ་རྩེ། སོ་སོ་རྩེད་མོ་རྩེ་སྟངས་ཅིག་ལོགས་ཀ་འདྲ་བོ་ཅིག་ར། ད་རེས་སང་མི་ཚེ་འདི་ནང་ད་སྤུ་གུ་དེ་ཚོ་སྙིང་རྗེ་ཁོ་རང་ཚོ་བསམ་བློ་བཏང་སྟངས་དང་ཁོ་རང་ཚོ་སེམས་པ་སྐྱིད་པོ་ཡོང་ཡ་ཅིག་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། འོ་ནི་ཅི་ནས་སྡུག་ག་རེད་ལབ་ཀྱི་མེད་ར། Video game རྩེ་ཡ་དེ། ཨ་ནི་འདི་ད་བརྒྱ་ཆ་མང་ཆེ་ད་ཨ་རི་ནང་ལ་ཡིན་ནའི་བརྒྱ་ཆ་80་ལས་མང་ང་ད་video game རྩེ་མཁན་མང་ཆེ་བུ་རེད། ཨ་ནི་བུ་མོ་ཡི་ཡོད་ར་video game རྩེ་མཁན། ཨ་ནི video game དེ་ལ་ཡག་ག་དང་སྡུག་ག་གཉིས་ཆ་ཡོད་རེད་ལབ་ཀྱི་འདུག་བསམ་གྱི་འདུག་ད་དཔེ་བཞག་ན་ཡག་ག་དེ་ད་benefits ག་རེ་ལབ་ན་སྤུ་གུ་ཁ་ཤས་སྙིང་རྗེ་ཁོ་རང་ཚོ་ནམ་རྒྱུན་ནས་མི་མཉམ་དུ་འབྲེལ་བ་བྱེད་ཡ་དང་ཁ་ནས་སྐད་ཆ་ཐོན་ཡ། གྲོགས་པོ་གྲོགས་མོ་བཟོ་ཡ། དེ་དཀའ་ལས་ཡོད་དོ་འོ་ནོ། སོ་སོ་video game རྩེ་དོ་འོ་ནོ་མི་གདོང་པ་ལྟ་དགོས་མ་རེད། སོ་སོ་ག་རེ་ལབ་སྙིང་བྲོ་ནའི་ལབ་ཆོག་ཆོག་མི་ངོ་ཤེས་དགོས་མ་ར། སོ་སོ་དཀའ་ངལ་ཡིན་ནའི་ལབ་ཆོག་ཆོག་གྲོགས་པོ་གྲོགས་མོ་བཟོས་ནའི་བཟོ་ཆོག་ཆོག་ལས་སླ་བ་མི་མཉམ་དུ་འབྲེལ་བ་བྱེད་ཡ་འོ་འདི་ཆགས་བསྡད་ཡོད་རེད། ཨ་ནི་གཅིག་གནོད་ག་འདྲ་སྐྱེལ་སྲིད་ལབ་ན་ད་སོ་སོ་ ད་དཔེ་བཞག་ན། ཨེ་ཌིག་ཤན་ལབ་ཚིག་འདི་མང་པོ་གོ་གི་འདུག་ར། Video game addiction། བི་ཌི་ཡོ་གེམ་རྩེ་བ་ཙམ་གྱིས་ཨེ་ཌིག་ཤན་རེད་ལབ་དགོས་མ་རེད། ད་དཔེ་བཞག་ན་ཆང་རག་སྐད་ཆ་ཡིན་ན་ད་ང་ཚོ་བི་ཌི་ཡོ་གེམ་དང་གཅིག་པ་རེད་ར། ཨེ་ཌིག་ཤན་འདི་ད་སོ་སོ་ལ་མཚམས་བཞག་མ་ཐུབ་ཡ་ཀོན་ཊོལ་མེད་རྒྱུ་ལབ་དགོས་ར། འོ་འདི་ལ་ཨ་ནི་འདི་སྒང་ལ་སོ་སོ་ནམ་རྒྱུན་ནས་ལས་ཀ་འགྲོ་ཡ་སློབ་གྲྭ་འགྲོ་ཡ་མི་མཉམ་དུ་འབྲེལ་བ་བྱེད་ཡ་ནང་མི་མཉམ་དུ་དུས་ཚོད་བཏང་ཡ། སོ་སོ་གཟུགས་པོ་འཁྲུ་ཡ་ཁ་ལག་དུས་ཚོད་ཏག་ཏག་ཟ་ཡ་སོ་སོ་ནང་གཙང་མ་བཟོ་ཡ་དང་སོ་སོ་ད་ཕ་མ་གཅིག་ཡིན་ན་སྤུ་གུ་ལྟ་ཡ་དང་། ནམ་རྒྱུན་ནས་སོ་སོ་ལས་འགན་དེ་ཚོ་ལ་དོ་སྣང་མ་སྤྲད་ནས་སོ་སོ་ཆང་རག་གཅིག་པོ་བཏུང་སྟེ་ཡང་ན་བི་ཌི་ཡོ་གེམ་གཅིག་པོ་རྩེ་དེ་ར། ཨ་ནི་འོ་འདི་དུས་ད་ཨེ་ཌིག་ཤན་ཆགས་འགྲོ་གི་རེད། གཞན་པ་ཉི་མ་རྟག་པར་བི་ཌི་ཡོ་གེམ་རྩེ་བ་ཙམ་གྱིས་ཨེ་ཌིག་ཤན་ལབ་དགོས་མ་རེད་ར། འདི་སྒང་ལ་སྤུ་གུ་ཆུང་ཆུང་ཡིན་ན་ཁོ་རང་ཚོས་ཚོད་ཟིན་ཡ་ཁོ་རང་ཚོ་ཤེས་ཀྱི་ཡོད་མ་རེད། ཨ་ནི་ཕ་མ་གིས་བསླབ་ཡ་དཔེ་གལ་ཆེན་པོ་རེད་ར། ད་དཔེ་བཞག་ན་སི་ཀེ་ཇུལ་བཞག་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་སྤུ་གུ་བི་ཌི་ཡོ་གེམ་མ་རྩེ་ལབ་དགོས་མ་རེད། ག་འདྲ་ན་སྤུ་གུ་ཁ་ཤས་ལ་སྙིང་རྗེ་ཁོ་རང་ཚོ་གྲོགས་པོ་གྲོགས་མོ་དང་སོ་སོ་མི་མཉམ་དུ་འབྲེལ་བ་ཆགས་འགྲོ་བ་རེད་བི་ཌི་ཡོ་གེམ་རྩེ་ནས། ཨ་ནི་སི་ཀེ་ཇུལ་ཅིག་བཞག་ན་ད་མཚམས་བཞག་ཡ་ཅིག་སྤུ་གུ་དེ་ཚོ་ཧ་གོ་གི་ར། ཨོ་ང་ཆུ་ཚོད་2་པ་ནས་ཆུ་ཚོད་4་པ་བར་དུ་ང་པཱ་ལགས་དང་ཨ་མ་ལགས་ཀྱིས་ང་བི་ཌི་ཡོ་གེམ་རྩེ་ན་འགྲིག་གི་རེད། འདི་གཞུག་ལ་ང་གཞན་པ་སོ་སོ་སློབ་སྦྱོང་སྦྱང་དགོས་ཡིན་ནའི་ཡང་མིན་ན་ནང་ལ་རོགས་པ་བྱེད་དགོས་ཡིན་ནའི་ཡར་མར་འགྲོ་དགོས་རེད། ག་རེ་ཡིན་ནའི་སོ་སོ་ཅིག་ཧ་གོ་ར། ང་འདི་བྱེད་དགོས་འདུག་གཞན་པ་ཁྱེད་རང་ནང་ལ་དེ་ཅིག་བྱེད་ཡ་འདྲ་བོ་ཅིག་མ་སྤྲད་ན་སྤུ་གུ་དེ་ཚོ་ཧ་གོ་མ་ར། འོན་ཀྱང་མཚམས་བཞག་ཡ་དེ་བསླབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ག་ན་སོ་སོ་ཕ་མ་ཅིག་ཡིན་ནའི་སྤུ་གུ་ལ་བི་ཌི་ཡོ་གེམ་མ་རྩེ་ལབ་ནས་སོ་སོའི་ཕོན་སྒང་ལ་ཉི་མ་རྟག་པར་ཆུ་ཚོད་ཆུ་ཚོད་ཁོ་ར་དུས་ཚོད་བཏང་བསྡད་ན་ཨ་ནི་སྤུ་གུ་དེ་སྙིང་རྗེ་སེམས་པ་ནང་ལ་འགོ་ཚུགས་མ་ར། ཨོ་ངའི་ཕ་མ་གིས་ང་ལ་བི་ཌི་ཡོ་གེམ་མ་རྩེ་ལབ་དེ་ཡིན་ནའི་ཁོ་རང་ཚོས་ག་དུས་ནས་ཕོན་ནང་སྐད་ཆ་བཤད་ཅིག་བི་ཌི་ཡོ་ཕེ་སི་བུག་དང་ཝ་ཊི་སི་ཨེབ་ནང་ཅིག་འབྲེལ་བ་བྱེད་བསྡད་ཀྱི་འདུག་ཨ་འདྲས་ག་འདྲས་རེད། སོ་སོ་སེམས་པ་ནང་ལ་དོགས་པ་ཟ་སྲིད་ར། དྲི་བ་འདྲ་སླེབས་སྲིད་ར། འོན་ཀྱང་ནི་སོ་སོ་སྤུ་གུ་ལ་ག་རེ་སྤྱོད་པ་བསླབ་ཀྱི་ཡོད་ནའི་སོ་སོ་བྱེད་ཡ་དེ་དཔེ་གལ་ཆེན་པོ་ར། ལམ་ཡག་པོ་བསྟན་ཡ། ཤོ་པིང་ཀོ་མ་ཟེར་གྱི་ཡོད་རེད། ཤོ་པིང་ཀོ་མ་ཟེར་ན་ཁྲོམ་ལ་ཉོ་ཆ་རྒྱབ་སྟེ་འགྲོ་དུས་མོལ་ཆེན་པོ་ནང་སླེབས་དུས་འདྲ་མི་འདྲ་མཐོང་ཡོང་དུས་ཨ་ནི་གང་འཚམ་ཅིག་ནས་ག་རེ་ཟེར་དགོས་རེད། ད་མི་དྲན་མེད་བཟོ་འདྲ་ཆགས་ས་རེད། འདི་དགོས་ས་རེད་འདི་དགོས་ས་རེད་ལབ་ནས་འདི་ཆགས་ཀྱི་ཡོད་རེད། དེ་ངས་སྔོན་མ་ཐེངས་མ་གཅིག་ཀློག་མྱོང་། མཇུག་མ་དཔེ་ཆ་རྙིང་པ་ཅིག་ཀློག་དུས་དཔེ་ཆ་རྙིང་པ་ནང་ལ་སྔོན་མ་གི་གནས་ཚུལ་ད་ག་རང་རེད་འདུག་བ། འགྲོ་སྟངས་ཁྲོམ་བཟི་ཟེར་གྱི་འདུག་བ། Market intoxication། ཁྲོམ་ནང་ཕྱིན་ནས་ར་བཟི་ཡས་ཡོད་རེད། མི་ཚོགས་ཆེན་པོ་དེ་ཚོ་འགྲོ་དུས་སྤུ་གུ་བརླག་གི་འདུག་བ། ག་རེ་བྱས་ནས་བརླག་དགོས་རེད། ད་པ་ཕ་མ་ར་བཟི་ས་རེད། ག་རེ་བྱས་ནས་འདི་འདྲ་ཅིག་ལ་ཡེངས་བསྡད་ནས་སྤུ་གུ་ག་པར་ཕྱིན་མིན་དོ་སྣང་ཡོད་མ་རེད། ད་དཔེ་མཚོན་འདྲ་ཅིག་ཞུས་ན། དེ་འདྲ་ཡིན་ད་ཕ་མ་ཁ་ཤས་ལ་ད་དེ་འདྲས་ལྟ་མ་བཅུག་ཟེར་ལབ་དུས་ད་སྤུ་གུ་ཉན་གི་མི་འདུག་ཟེར་གི་འདུག་བ། དེ་ཚོ་ང་ཚོ་ཡིན་ན་བོད་པའི་གི་སྐད་ཆ་ཅིག་ཡོད་རེད། བློ་ཆུང་ཕན་བཏགས་བྱས་པ་ཟེར་གི་རེད། བློ་ཆུང་ཆུང་གི་ཕན་བཏགས་བྱེད་སྟངས་དེ་རེད། འོ་དེ་ཚོ་རིགས་དེ་ཕ་མས་གི་ནན་ཟེར་བྱས་བྱས་ནས། ཁོ་སྤྱིར་བཏང་གི་ལྟད་མོ་ར་ཅིག་ལྟ་ཡ་ཡིན་ན་བྱུང་ན་བས་ཊི་ཝི་སྒང་ལ་ལྟ་ཡ་ཡིན་ན་ཁོ་མིག་ལ་གནོད་མ་རེད་བ། ལྟ་ཡ་བྱས་ནས་དུས་ཚོད་སྟངས་འཛིན་བྱས། ཁྱོན་ནས་བདག་པོ་མེད་པ་བྱས་ནས་ལྟ་བཅུག་ན་ཞེ་པོ་ཉེན་ཁ་ཆེན་པོ་རེད་འདུག་ཨ་ནི་ངས་ཀྱི་འདི་ནི་མ་གཅིག་ལབ་ར། རྣམ་པ་ཚོ་གི་པོབ་ཇི་བཞག་ཞུ་ལབ་ར་བྱེད་ལོ། ངའི་མཉམ་དུ་གསུང་རོགས་གནང་། ཞོགས་པ་ལངས་ཡ་མེད་རྒྱོ། དགོང་དག་ཉལ་ཡ་མེད་རྒྱོ། སློབ་སྦྱོང་ཤེས་ཡ་མེད་རྒྱོ། རང་མགོ་ཐོན་ཡ་མེད་རྒྱོ། དུས་ཚོད་འཕྲོ་བརླག་བཏང་མཁན། མི་ཚེ་འཕྲོ་བརླག་བཏང་མཁན། ཁ་མིག་འཕྲོ་བརླག་བཏང་མཁན། ལག་ཐོགས་ཁ་པར་འཕྲོ་བརླག་བཏང་མཁན། ག་རེ་བྱེད་ནས་མ་བྱེད་ནས། བྱུང་སོང་བྱུང་ན། བཞག་མེད། བི་ཌི་ཡོ་གེམ་ཁ་ཤས་ཡག་པོ་ཡོད་རེད་ལ། ད་དཔེ་བཞག་ན་ང་ཚོ་ཨ་རི་ནང་ལ་ད་བི་ཌི་ཡོ་གེམ་གཅིག་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། Animal Crossing ལབ་དེ། འོ་འདི་དཔེ་སྙིང་རྗེ་པོ་རེད་ར། སྤུ་གུ་སོ་སོ་བི་ཌི་ཡོ་གེམ་དེ་ནང་ལ་སོ་སོ་ནང་འདྲ་བོ་བཟོས་ནི་མི་སོ་སོ་ཁྱིམ་མཚེས་ལ་རོགས་པ་བྱེད་ཡ་དང་། ད་མི་གེམ་ཁ་ཤས་འདྲ་ཡོད་རེད། སོ་སོ་ཁྱིམ་མི་ལ་རོགས་པ་བྱེད་ཡ། ཨ་ནི་སོ་སོ་ཅ་ལག་བཟོ་ཡ། སོ་སོ་ནང་བཟོ་ཡ། སོ་སོ་ཁ་ལག་བཟོ་ཡ། དེ་ཚོ་ཚང་མ་སོ་སོ་མི་ཚེ་ནང་ལ་ཤེས་དགོས་ར། ཨ་ནི་དེ་བི་ཌི་ཡོ་གེམ་དེ་བསླབ་དགོས་རེད། དེ་ཚོ་མི་མཉམ་དུ་སྐད་ཆ་ག་འདྲ་ཤོད། མི་ལ་དྲི་བ་ག་འདྲ་དྲི་དགོས་རེད། ང་ཁྱེད་རང་ཅ་ལག་ལེན་ན་འགྲིག་གི་རེད། དེ་ཚོ་སོ་སོ་འབྲེལ་བ་དེ་བྱེད་སྟངས་དེ་ཤེས་འགྲོ་དགོས་ར། སྤུ་གུ་དེ་ཚོ་བི་ཌི་ཡོ་གེམ་ནས། ཨ་ནི་ཁ་ཤས་ཡོད་རེད། ད་མི་མཉམ་དུ་འཛིང་ཡ། ཨ་ནི་མི་སེམས་དགའ་འགྲོ་ཡ། མི་མེ་མདའ་གཞུ་ཡ། དེ་ཚོ་གི་བི་ཌི་ཡོ་གེམ་ཨ་འདྲ་འདྲ་བོ་རྩེ་དུས་འོ་ན་སོ་སོ་སེམས་པ་དེ་ཏེས་ག་འདྲ་ལབ་དགོས་རེད། ད་ང་ཚོ་ཨ་ཌི་རེ་ན་ལིན་རེད་ར། ད་སེམས་པ་ད་ང་ཚོ་སྙིང་ཡིན་ན་རྦད་འཕར་ཡ་དང་། སོ་སོ་ང་རྒྱལ་ཟ་ཡ་དང་། སོ་སོ་ཞེད་ཡ། ཨོ་ང་ལ་མེ་མདའ་ཐེབས་ས་རེད་འདྲ་བོ་བསམ་ནས། ནི་འོ་དེ་སོ་སོ་སེམས་པ་ནང་ཏེས་དཀའ་ངལ་སླེབས་སྲིད་ར། བི་ཌི་ཡོ་གེམ་རྩེ་བ་དང་ལམ་སང་སོ་སོ་ སེམས་པ་ནང་ལ་དེ་ཚོར་བ་དེ་མེད་པ་ཆགས་ཀྱི་མ་རེད། དེ་བསྡད་བསྡད་ཀྱི་རེད། འོན་ཀྱང་ནས་དེ་ཚོ་ལ་དོ་སྣང་སྤྲད་དཔེ་གལ་ཆེན་པོ་རེད། གལ་སྲིད་བི་ཌིའོ་གེམ་རྩེ་ཡ་མང་དྲགས་ནས་སོ་སོ་མི་མཉམ་དུ་འབྲེལ་བ་སྡུག་རུ་འགྲོ་གི་འདུག་ཨ་འདྲ་བསམ་གྱི་ཡོད་ན་ཨ་ནི་དེ་ཚོ་ལ་དོ་སྣང་སྤྲད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་བི་ཌིའོ་གེམ་ད་ཡག་ག་དང་སྡུག་ག་གཉིས་ཆ་ཡོད་རེད་ལབ་ཡ་ར། བི་ཌིའོ་གེམ་རྩེ་ཡ་མང་དྲགས་ན་སོ་སོ་གཟུགས་པོ་ཡི་དཀའ་ངལ་སྤྲད་སྲིད་རེད། ད་དཔེ་བཞག་ན་སོ་སོ་རྐུབ་བཀྱག་སྒང་ལ་བསྡད་བསྡད་ནས་བི་ཌིའོ་གེམ་ཊི་ཝི་མདུན་ལ་བསྡད་བསྡད་ན་ཨ་ནི་སོ་སོ་རྒྱབ་ན་སྲིད་ཀྱི་རེད། ཨ་ནི་སོ་སོ་མི་མཉམ་དུ་ཕྱི་ལོགས་མ་འགྲོ་ནས་ནང་ལ་བསྡད་དེ་གཟུགས་པོ་ཉོབ་ཏོ་ཆགས་ར། མིག་ན་མིག་དེ་དཀའ་ལས་ཁག་ཨ་འདྲ་ཆགས་སྲིད་རེད། ད་དེ་ཚོ་ཚང་མ་ལ་དོ་སྣང་སྤྲད་དཔེ་གལ་ཆེན་པོ་རེད་ལབ་ཡ་ཡིན། ཨ་ནི་གཞན་པ་ད་ཨེ་ཌིག་ཤན་ལབ་ཡ་དེ་ད་མགོ་ནས་གཅིག་ལབ་ན་སུ་ཡིན་ནའི་ཆགས་སྲིད་རེད། སྤུ་གུ་ཡིན་ནའི་ཆགས་སྲིད་རེད། ཕ་མ་ཡིན་ནའི་ཆགས་སྲིད་རེད། མི་རྒན་ཡིན་ནའི་མི་རྒན་པ་ཡིན་ནའི་ཆགས་སྲིད་རེད། འོན་ཀྱང་ནི་དེ་ཚོ་ལ་དོ་སྣང་སྤྲད་ཡ་དཔེ་གལ་ཆེན་པོ་རེད། ད་ང་བི་ཌིའོ་གེམ་དེ་གི་རྩེ་ཡ་མང་དྲགས་ནས་དཀའ་ངལ་ག་རེ་སྤྲད་ཀྱི་འདུག་ང་ལས་ཀ་འགྲོ་ཡ་ཉོབ་ཀྱི་འདུག་ལས་ཀ་འགྲོ་སྙིང་བྲོ་གི་མི་འདུག་སློབ་གྲྭ་འགྲོ་སྙིང་བྲོ་གི་མི་འདུག་མི་མཉམ་དུ་འབྲེལ་བ་བཞག་སྙིང་བྲོ་གི་མི་འདུག་ཁ་ལག་ཟ་སྙིང་བྲོ་གི་མི་འདུག་དགོང་དག་གཉིད་ཁུག་སྙིང་བྲོ་གི་མི་འདུག་ཨ་ནི་བི་ཌིའོ་གེམ་རྩེ་བ་དང་ང་སེམས་པ་སྐྱོ་བོ་འདུག་ང་ང་རྒྱལ་ཟ་གི་འདུག་ང་བསྡད་ཐུབ་ཀྱི་མི་འདུག་མགོ་ནས་རྩེ་སྙིང་བྲོ་གི་འདུག་དེ་ཚོ་ཚང་མ་སོ་སོ་ལ་འདི་མཐོང་གི་ཡོད་ན་དེ་ཚོ་ལ་དོ་སྣང་སྤྲད་ཡ་དཔེ་གལ་ཆེན་པོ་རེད། ཨ་ནི་འདི་ག་ལ་བི་ཌིའོ་གེམ་གལ་སྲིད་དཀའ་ངལ་ཅིག་ཡོད་ན་སོ་སོ་མཚམས་བཞག་ཡ་དེ་དཔེ་གལ་ཆེན་པོ་རེད། ད་མཚམས་བཞག་པ་དང་སོ་སོ་ནང་ལ་བསྡད་བསྡད་ན་ཨ་ནི་བི་ཌིའོ་གེམ་དེ་དེ་རང་ཡོད་ན་ལམ་སང་ལེན་ཆོག་ཆོག་སོ་སོ་རྩེ་ཆོག་ཆོག་ར། འོན་ཀྱང་ནི་སོ་སོ་ཕྱི་ལོགས་འགྲོ་ནས་སོ་སོ་མི་གཞན་པ་མཉམ་དུ་འབྲེལ་བ་བྱེད། ནང་ཕྱི་ལོགས་ཐོན་ནས། དེ་བཞིན་དགེ་བཤེས་ལྷག་རྡོར་ལགས་ཀྱིས་མི་གསོད་ཁྲག་སྦྱོར་གྱི་རྩེད་མོ་གི་རིགས་ལ་ངན་གོམས་སུ་སོང་བ་ཡིན་ན་རང་བཞིན་གཉིས་ཕུང་ཡིན་པ་མ་ཟད། ཐ་ན་ལས་འབྲས་ཀྱི་ཆ་ནས་ཀྱང་སྡིག་པ་ཡང་ཡོད་པར་གསུངས་ཡོད། ད་ཁྱེད་རང་དྲི་བ་འདི་འདི་རེད་བ། ད་ཁོ་རྩེད་མོ་འདྲ་ཅིག་ཡིན་དུས་དེའི་ནང་ལ་ད་མི་བསད་ཡས་དང་འདི་འདྲ་བྱེད་དུས་ང་ཚོ་ལས་འབྲས་ཆ་ནས་བཞག་ན་སྡིག་པ་ཡོད་རེད་བས་ཟེར་ཁྱེད་རང་དྲི་བ་འདི་རེད་བ། བྱས་ཙང་ངའི་སེམས་པ་ཡོད་ཀྱི་རེད་བསམ་གྱི་འདུག་ཡོད་སྟངས་ག་རེ་རེད་ཟེར་ན་ང་ཚོ་དམག་ལ་སོགས་པ་དོན་གཅིག་ཕྱིར་ཐམས་ཅད་བྱེད་པ་པོ་བཞིན་ལྡན་ཟེར་གྱི་ཡོད་རེད། དཔེར་ན། མི་ཁ་ཤས་ཀྱིས་ད་དམག་ལ་ཕྱིན་ནས་མི་བསད་ག་འགྲོ་གི་ཡོད་ན། ད་ངས་ཀྱི་ང་དངོས་སུ་དམག་ལ་ཕྱིན་མེད་ན་ཡང་ད་ཁྱེད་རང་ཚོ་འགྲོ་དགོས་རེད་བསད་དགོས་རེད་ཟེར་སྐུལ་མ་བཏང་བ་ཡིན་ན། རྒྱལ་པོ་འདྲ་ཞིག་ཡིན་ན་སུ་ཡིན་ན་སྐུལ་མ་བཏང་མཁན་ཁོ་ལ་ཕ་གི་བསད་ག་འགྲོ་མཁན་དེ་ཚོ་ད་ཆ་འདྲ་བའི་གི་ཉེས་པ་ཡོད་ཟེར་གོ་རེད། ད་ད་ལྟ་འདི་ལ་ཁྱད་པར་གྱི་ག་རེ་ཟེར་ན་དངོས་སུ་གས་བསད་ཀྱི་ཡོད་མ་རེད་བ། ཡིན་ན་བསད་ཡོད་ཀྱི་མ་རེད་དེ་ཡིན་ན་ཁོ་ཕར་ཕྱོགས་དེ་གང་འཚམ་བྱས་ནས་ཁོ་དེ་དབྱིངས་ཞུགས་ཚར་དུས་ཨ་ནི་ཕར་ཕྱོགས་དེ་དངོས་གནས་ཁོ་མི་ཡིན་པ་ཧ་ལམ་འདྲ་བོ་ཅིག་བསམ་བློ་འཁོར་ནས་ད་ཁོ་དེ་ན་དབྱིངས་ཚར་རེད། ཨ་ནི་ཕར་ཕྱོགས་ཅིག་རིག་དུས་དངོས་གནས་བསད་པ་འདྲ་བོ་བསམ་བློ་འཁོར་གྱི་ཡོད་རེད་བ། འོ་དེ་བྱེད་དུས་ང་ཚོ་གི་དཔེར་ན། ང་ཚོ་གི་ལས་ལམ་གྱི་དུས་ཚོད་བཤད་ཡོང་དུས་གཞི་བསམ་པ་སྦྱོར་བ་མཐར་ཐུག་ཟེར། དཔེར་ན་ངས་མི་གཅིག་བསད་ག་འགྲོ་གི་ཡིན་ན་ད་ཕ་གི་ང་མ་དགའ་མི་གཅིག་ཡོད་ན་འདི་བསད་དགོས་བསམ་ནས་ད་ཁང་པ་འདི་ན་བྱས་ཁོ་ཕ་གི་ཉན་བསྡད་ཤག་བསམ་ནས་ཕ་གི་ཕྱིན་པ་ཡིན་ན་གལ་སྲིད་ཁོ་མེད་པ་བྱས་ནས་ཡང་མིན་ན་གཞན་དག་ཅིག་ཡང་མིན་ན་ཅ་ལག་རིགས་རིགས་འདྲ་ཅིག་ཡོད་ན་དེ་རེད་བསམ་ནས་འདི་ཞུས་པ་ཡིན་ན། གཞི་ཡོད་མ་རེད་བ། ཡོད་མ་རེད་དེ་ཡིན་ན་གཞི་ཡོད་མ་རེད་མི་བསད་མ་སོང་བ། ཡིན་ན་བསམ་པ་གི་བསད་འདོད་ཡོད་ཙང་བསམ་པ་གི་བྱས་པའི་སྡིག་པ་ཡོད་ཟེར་གོ་རེད། ད་སྦྱོར་བ་དངོས་སུ་བསད་ཡ་ཡོད་མ་རེད། མཐར་ཐུག་ད་ཁོ་བསད་ནས་ཡག་པོ་བྱུང་སོང་བསམ་ཡས་ཡོད་མ་རེད། ཁོ་སུ་མི་ཡོད་མ་རེད་བ། ཡིན་ན་བསམ་པ་འདི་གི་སྡིག་པ་ཅིག་བསགས་འདུག་བ། འོ་དེ་འདྲ་ཡོད་རེད། ད་ག་ནང་བཞིན་ང་ཚོ་བྱས་ལ་མ་བསགས་པའི་ལས་བསགས་ལ་མ་བྱས་པའི་ལས་བྱས་བསགས་གཉིས་ཀ་ཡིན་པ་བྱས་བསགས་གཉིས་ཀ་མ་ཡིན་པ་ཟེར་ལས་ཀྱི་རྣམ་སྨིན་མང་པོ་བྱུང་དགོས་རེད་བ། དཔེར་ན་ང་ཚོ་ཆ་བཞག་ན་འདུག་སེ་མར་འགྲོ་བསྡད་དུས་ཁོ་དཔེར་ན་རྐང་པའི་འོག་ལ་འབུ་དེ་འདྲ་ཤི་གི་རེད་བ། དེ་ཚོ་བསད་འདོད་གང་ཡང་ཡོད་མ་རེད་བ། ཡིན་ན་ཁོ་བྱས་ལ་མ་བསགས་པ་ཟེར་བྱས་རེད། ད་ལས་ཀ་དེ་ཁོ་ཤི་རེད་བ། ཤི་དུས་དེ་ལ་དཔག་པའི་སྡིག་པ་ཅིག་ཡོད་རེད་ཟེར་གོ་རེད། བྱས་ཙང་གཟབ་གཟབ་བྱེད་དགོས་སྐད་ཆ་བཤད་ཀྱི་འདུག་བ། དེ་བྱེད་དུས་ངས་ཏན་ཏན་དེ་ཚོ་རིགས་དེ་སྡིག་པ་ཡོད་རེད་བསམ་གྱི་འདུག་བསམ་བློ་ཐོག་ནས་བྱེད་དགོས་རེད་བ། དེ་བཞིན་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་དོན་ལས་འགུལ་ལྟེ་གནས་ཁང་གི་འགན་འཛིན་འཕྲིན་ལས་ཆེད་མཁས་པ་བློ་བཟང་སྲི་ཐར་ལགས་ཀྱིས་ཕབ་ཇི་གི་མཉེན་ཆས་དེ་ཁ་པར་གྱི་ནང་དུ་ཕབ་ལེན་བྱས་པ་ཡིན་ན་རང་གི་ཁ་པར་གྱི་ནང་དུ་ཡོད་པའི་ཡིག་ཆ་གི་རིགས་གཞན་གྱིས་རྐུ་འཁྱེར་བྱེད་སླ་བ་སོགས་ཀྱི་ཉེན་ཁ་ཡོད་པར་གསུངས་སོང་། ད་པབ་ཇི་འདྲ་བོ་ཅིག་བེད་སྤྱོད་བཏང་ན་བདེ་འཇགས་ལ་དཀའ་ངལ་ག་རེ་ཡོད་མེད་འདྲ་བོ་ཅིག་དྲི་བ་ཅིག་སླེབས་ཡོད་ན། ད་གཙོ་བོ་འདི་རེད་བསམ་གྱི་འདུག་ར། མཉེན་ཆས་ག་འདྲས་ཅིག་བེད་སྤྱོད་བཏང་གི་ཡོད་ན་མཉེན་ཆས་འདི་བེད་སྤྱོད་བཏང་བའི་སྐབས་ལ་སོ་སོའི་ཁ་པར་ནང་ལོགས་བླུག་དུས་སྐབས་ལ་ཆོག་མཆན་མང་པོ་ཞིག་སྤྲད་འོ། ད་ཆོག་མཆན་འདི་ནང་ལོགས་ཡིག་ཆ་མང་པོ་ཅིག་ད་སྤྲད་འོ། ད་གཙོ་བོ་དཔེར་ན་སོ་སོའི་ཁ་པར་ག་རེ་བེད་སྤྱོད་བཏང་གི་ཡོད་མེད། ཡང་དྲ་རྒྱ་ག་རེ་བེད་སྤྱོད་བཏང་གི་ཡོད་མེད། མཚམས་མཚམས་སོ་སོ་གི་ད་མིང་དང་དེ་འདྲ་མང་པོ་ཞིག་སྤྲད་འོ། ད་དེ་འདྲ་ཞིག་སྤྲད་འོ་ཡོད་དུས་སྐབས་ལ། ད་ཡིག་ཆ་འདི་པབ་ཇི་འདྲ་བོ་བྱས་ན་རྒྱ་ནག་གིས་བཟོས་པའི་ཚོང་ལས་སྡེ་ཚན་ཅིག་བཟོས་ཀྱི་ཡོད་དུས་སྐབས་ལ་ཊེན་སེན་ཊི་ར་དེ་འདྲ་སྐད་འཕྲིན་གྱིས་བཟོས་མཁན་དང་གཅིག་པ་ར། ད་འདི་འདྲས་བྱེད་དུས་སྐབས་ལ་འདི་ནས་ཡིག་ཆ་འདི་ཚོ་རྒྱ་ནག་ལ་འགྲོ་ཡས་ཀྱི་ཉེན་ཁ་དེ་ཤུགས་ཆེན་པོ་ཞིག་ཡོད་ར། ད་འདི་འདྲས་བྱེད་དུས་སྐབས་ལ་ད་འདི་གི་བདེ་འཇགས་ཀྱི་དཀའ་ངལ་ཞིག་དེ་འདི་སྒང་ཐུག་ཡོད་རེད་བསམ་གྱི་འདུག་ར། ཡང་སྐད་འཕྲིན་དང་འདི་བར་དབྱེ་བ་འདྲ་བོ་ཅིག་བྱས་ན། སྐད་འཕྲིན་འདྲ་བོ་བྱས་ན་ཡིག་ཆ་འདི་ལས་མང་ང་སྤྲད་འོ། ད་འདི་འདྲས་ཡོད་དུས་སྐབས་ལ་བདེ་འཇགས་ཀྱི་ཡང་དཀའ་ངལ་ག་ཚོད་ཡོད་མེད་ལབ་ཡ་ཅིག་ཡོད་ར། དཀའ་ངལ་དེ་བདེ་འཇགས་ཀྱི་ཉེན་ཁ་དེ་ག་དུས་ནས་སྐད་འཕྲིན་འདྲ་བོ་བེད་སྤྱོད་བཏང་ན་ཉེན་ཁ་མང་ང་འདྲ་བོ་ཅིག་མཐོང་གི་འདུག་ར། ཡིན་ནའི་པབ་ཇི་ལ་ཉེན་ཁ་མེད་པ་མ་རེད་ར། ད་ལྟ་ང་ཚོ་གོང་ནས་གསན་པ་བཞིན་ཕབ་ཇིའི་རྩེད་མོ་བརྒྱུད་ནས་མི་གསོད་ཁྲག་སྦྱོར་གྱི་ལས་ལ་ཞུགས་ན་སྡིག་པ་ཡོད་ཚུལ་དང་། ཡང་ན་རང་གི་ཁ་པར་གྱི་ནང་དུ་ཕབ་ཇི་གི་མ་ལག་ཕབ་ལེན་བྱས་པ་བརྒྱུད་ནས། ཡིག་ཚགས་ཁག་རྐུན་མ་ཤོར་བ་སོགས་ནི་རྩ་བའི་མི་སྒེར་གྱི་གནད་དོན་ཞིག་ཆགས་ཀྱི་ཡོད་ན་ཡང་། དྲ་ཐོག་གི་གློག་རྡུལ་གྱི་རྩེད་མོའི་རིགས་ལ་གཡེང་བ་མང་དྲགས་ན་ནམ་ཞིག་ངན་གོམས་དུ་ཕྱིན་ཏེ་རང་གི་ཁྱིམ་ཚང་དང་འབྲེལ་བའི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པར་བརྟེན། གཞི་རྒྱ་ཆེ་ས་ནས་རང་གི་སྤྱི་ཚོགས་ཀྱི་དཀའ་ངལ་ཞིག་ཀྱང་ཆགས་ཀྱི་ཡོད་དུས། བོད་མི་རྣམས་ཀྱིས་དྲ་ཐོག་གི་རྩེད་མོའི་རིགས་རྩེ་དུས་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད།